ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་བོད་གནད་དོན་དེ་ག་རེ་ཐོག་ལ་ཤེས་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་གྷི་རིན་ལན་ཌི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ད་ཁོ་རང་ཚོ་གི་འདོད་པ་གཞིར་བཟུང་གི་ད་གྷི་རིན་ལན་ཌི་དེ་བཟུང་ཐུབ་མེད་པ། རྡོག་རྡོག་བཤད་པ་ཡིན་ན་བཙན་དབང་གི་ཐོག་ནས་བཟུང་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ཨ་ནི་དེ་དང་འབྲེལ་བའི་གི་ད་གྷི་རིན་ལན་ཌི་དང་འབྲེལ་བའི་གི་ཁོ་རང་ཚོ་གི་ད་ཕན་ཚུན་གྱི་གྲོས་མོལ་གྱི་ཐོག་ནས་ནི་འཆར་གཞི་ཅིག་བཞག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འགྲོ་གི་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་གྷི་རིན་ལན་ཌི་ཟེར་རྒྱུ་ད་ཨ་མི་རི་ཀ་གིས་བཙན་དབང་གི་ཐོག་ནས་བཟུང་རྒྱུ་ཡིན་མདོག་མདོག་འོ་ནི་ཅིག་ཉོ་རྒྱུ་ཡིན་མདོག་མདོག་དེ་འདྲ་གི་མང་པོ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་ལེ་རེད། དེ་ཡིན་པ་ཡིན་ནའི་མཐའ་མ་དེ་ལ་ད་ཁོ་རང་ཚོ་གི་འཆར་གཞི་དང་བསམ་པ་ཇི་བཞིན་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་དེ་སྔོན་གྷི་རིན་ལན་ཌི་དང་འབྲེལ་བའི་གི་ཡུ་རོབ་རྒྱལ་ཁབ་འགའ་ལ་ཨ་མི་རི་ཀ་གིས་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཡང་ནི་བསྐྱར་དུ་བསྐྱངས་ཡོད་པ་རེད་དེ། དེ་ཚོ་ཡི་ཕྱིར་འཐེན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ད་ཁ་སང་ཁ་ཉིན་མོ་ཌ་ཝོ་སི་ལོ་ཡ་འདིའི་ནང་ལོགས་འཛམ་གླིང་གི་ད་དཔལ་འབྱོར་དང་འབྲེལ་བའི་གི་ཚོགས་ཆེན་ཚོགས་སྐབས་སུ་ཨ་མི་རི་ཀ་གིས་ཨ་ནི་ཅིག་ཟུར་ལ་ཚོགས་འདུ་མང་པོ་འཚོགས་པའི་གི་ཐོག་ནས་མཐའ་མ་དེ་ལ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་སྒོ་ཁྲལ་རྒྱག་རྒྱུ་དེ་ཚོ་ཕྱིར་འཐེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནས་ད་རྡོག་རྡོག་དེ་ད་ལྟ་ཨ་ནི་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་ལ་གྷི་རིན་ལན་ཌི་དང་འབྲེལ་བའི་གི་ཨ་ནི་ཅིག་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་ཚུལ་བྱུང་བསྡད་པ་དེ་ཨ་ནི་ཕར་ཏོག་ཙམ་ཅིག་ཞི་འཇམ་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་མཱ་ཁི་རུ་ཏེ་ལོ་ཡ་དེ་དང་ཨ་ནི་ཌོ་ནལ་ཁྲམ་ཕ་ཡིན་ཐུག་རྒྱུ་རེད། དེ་བཞིན་གི་ནི་ཌེན་མཱག་དང་གྷི་རིན་ལན་ཌི་གི་འགོ་གཙོ་དེ་ཚོ་དང་ཨ་མི་རི་ཀ་གི་འགོ་གཙོ་དེ་ཚོ་ཕར་ཚུར་ཐུག་ནས་ད་གཙོ་བོ་དེ་ཨ་ནི་གྷི་རིན་ལན་ཌི་དང་འབྲེལ་བའི་གི་ཁོ་རང་ཚོ་གི་གཞི་གྲངས་ཀྱི་ད་གྲོས་མཐུན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཞག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ལྟའི་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན་ཕ་རེམ་ཝོག་ཌིལ་ལོ་ཡ་དེ་འདྲ་ཅིག་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ད་དེ་འདྲ་ཡིན་ན་ད་རུང་ཨ་ནི་ཅིག་གནས་ཚུལ་འགའ་གི་ཐོག་ལ་མུ་མཐུད་ནས་ཅིག་བགྲོ་གླེང་ཚོགས་རྒྱུ་གོ་བསྡུར་བྱེད་རྒྱུ་དེ་འདྲ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་གནད་དོན་གལ་ཆེན་འགའ་ཅིག་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་ཅི་ཟེར་གི་རེད་གོ་ཅིག་གྲོས་མོལ་འདི་གི་བརྒྱུད་ནས་ཅིག་དམིགས་བསལ་གྱི་མ་གསལ་ཁ་འདྲ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་དེ་ཚོ་ལ་བལྟ་བ་ཡིན་ན་དེ་ནི་ཨ་མི་རི་ཀ་གི་འདོད་པ་ཇི་བཞིན་དང་ཨ་མི་རི་ཀ་གི་དམིགས་བསལ་གྱི་བཙན་དབང་གི་ཐོག་ནས་ད་གྷི་རིན་ལན་ཌི་ཟེར་རྒྱུ་དེ་ལེན་ཐུབ་མེད་པ་གསལ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨ་ནི་ད་རེས་ཁོ་རང་ཚོ་བར་ལ་བཞག་པའི་གི་གཞི་གྲངས་ཀྱི་གྲོས་མཐུན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་ན་གཙོ་བོ་དེ་གྷི་རིན་ལན་ཌི་དང་དེ་བཞིན་གྱི་ཨ་ནི་ཅིག་བྱང་གི་འཁྱགས་རོམ་གྱི་མངའ་ཁུལ་ཡོད་རེད་བ། ཨར་ཀི་ཊིག་རི་ཇན་ལོ་ཡ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གླེང་མོལ་བྱས་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་དེ་ཚོ་ནང་ལོགས་ནས་དོན་ཚན་ཆེ་ཁག་འགའ་ཞུས་པ་ཡིན་ན་ད་དང་པོ་དེ་ཅི་རེད་འདུག་ཟེར་ཙམ་པ། ད་གཙོ་བོ་དེ་འདྲ་ཡིན་ན་ཅི་ཟེར་གི་རེད་གོ་འདི་རེད་ཤག་གྷི་རིན་ལན་ཌི་གི་ངོས་ནས་ཨ་ནི་ཚད་གཞི་ངེས་ཅན་ཅིག་གི་ས་ཆ་གི་བདག་དབང་དེ་འདྲ་ཅིག་ཨ་མི་རི་ཀ་ལ་སྤྲད་རྒྱུ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་གཉིས་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ཨ་ནི་ས་ཆ་དེ་འདྲ་ཅིག་སྤྲད་ནས་ཨ་མི་རི་ཀ་གི་དེའི་ནང་ལོགས་ལ་ཁོ་རང་ཚོ་གི་དམག་གི་དམག་སྒར་ཟེར་ན་མི་འདུག་གང་ལྟར་དེ་འདྲས་བཙུགས་ཆོག་ཡ། དེ་འདྲ་གི་སྐད་ཆ་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་དེའི་ད་རུང་ཐག་གཅོད་ཟིན་མེད་པ་ཡིན་པ་ཡིན་ནའི་ད་དེ་ཁོ་རང་ཚོ་གི་གཞི་གྲངས་ཀྱི་གྲོས་མཐུན་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་དང་འབྲེལ་བའི་གི་ད་རུང་ཕར་ཅི་ཟེར་གི་རུང་བགྲོ་གླེང་མང་ཙམ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་གསུམ་པ་དེ་ཅི་རེད་འདུག་ཟེར་ཙམ་པ། གྷི་རིན་ལན་ཌི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ར་ཤི་ཡ་དེ་ཚོ་གི་ཨ་ནི་ཅིག་ཁོང་ཚོ་གི་ས་ཆ་ཐོག་ལ་ཨ་ནི་གོམ་པ་གཅིག་ཡང་སྤོ་མི་ཆོག་པ་དེའི་ཨ་ནི་ཅིག་འགན་ལེན་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་བ། དེ་གཅིག་རེད་དེ་ཤག་དེ་ནས་བཞི་པ་དེ་ག་རེ་རེད་འདུག་ཟེར་ཙམ་པ་བཞི་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་སྔོན་མ་བཤད་བསྡད་པའི་གི་ད་ཁོ་རང་ཚོ་གི་གཙོ་བོ་དེ་བར་སྣང་བདག་དབང་དང་འབྲེལ་བའི་གི་སྲུང་སྐྱོབ་ཟེར་གི་རེད་བ། དེ་འདྲ་གི་ཆེད་དུ་གོལ་ཌེན་ཌོམ་ལོ་ཡ་ད་དེ་འདྲ་ཅིག་བཟོ་གི་ཡོད་པའི་གི་སྐད་ཆ་བཤད་བསྡད་གི་ཡོད་རེད་བ། ད་དེའི་ཨ་ནི་གྷི་རིན་ལན་ཌི་ནང་ལ་བཟོ་འཆར་ཡོད་པའི་གི་དེ་འདྲ་གི་ཁོ་རང་ཚོ་གི་གྲོས་མཐུན་འདི་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་གོལ་ཌེན་ཌོམ་ལོ་ཡ་དེ་ད་རེས་ཀྱི་ཅི་ཟེར་གི་རུང་འཆར་གཞི་འདིའི་ནང་ལོགས་ནས་ཨ་ནི་ཅིག་གནད་དོན་གཙོ་བོ་དེ་ནང་ལོགས་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་ལྷག་པར་དུ་བྱང་ཆིངས་སྒྲིག་འཛུགས་ནང་ལོགས་ནས་ད་རྒྱལ་ཁབ་དེ་ཚོ་མཉམ་ཞུགས་ག་ཚོད་བྱས་མེད་ཟེར་རྒྱུ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འདི་གི་ཐོག་ལ་ད་རུང་གླེང་རྒྱུ་མང་ཙམ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ད་ལྟ་ཨ་ནི་ཁོ་རང་ཚོ་གི་གཞི་གྲངས་ཀྱི་གྲོས་འཆར་དེ་ཡོངས་སུ་གཏན་འབེབས་མ་ཟིན་པ་ད་ད་ལྟ་ཡིན་ན་མ་ཟིན་འདྲ་བཀོད་པ་ཟེར་གི་རེད་བ། ཟིན་བྲིས་འདྲ་རྒྱག་ནས། དེ་ཡིན་ཙམ་པ་ད་མུ་མཐུད་ནས་ཨ་ནི་ཅིག་དེ་དང་འབྲེལ་བའི་ཐོག་ནས་གྲོས་བསྡུར་བྱེད་རྒྱུ། བགྲོ་གླེང་བྱེད་རྒྱུ་ཡིན་པ། ཨ་ནི་དེའི་གི་ཚབ་ལ་ད་ཨ་མི་རི་ཀ་གི་ངོས་ནས་སྐུ་ཚབ་དེ་ ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་ཅིག་མི་འདུག་དེའི་རྗེས་ཨ་ནི་དམིགས་བསལ་གྱི་སྐུ་ཚབ་ཝིད་ཁོབ་ལབ་ཡ་བྱས། ཨ་ནི་ཁོ་རང་ཚོ་གི་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བྷོ་ལབ་ཡ་དེ་ཚོ་གི་འགོ་ཁྲིད་པའི་ཐོག་ནས་ཨ་ནི་ཀྱི་ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་རུང་ཕར་གཏིང་ཟབ་ཟེར་དང་རྒྱ་ཆེ་ཟེར་གི་ཨ་ནི་ད་རེས་ཀྱི་ཞི་འདུམ་གྱི་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གླེང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནི་གནད་དོན་གོང་དུ་ཞུས་པའི་གི་གནད་དོན་དེ་ཚོ་ཡིན་ན་གནད་དོན་གལ་ཆེ་ཤོས་དང་དེ་ཚོ་ད་མང་ཆེ་བ་འབྲེལ་བའི་གི་ལྷག་པར་དུ་Golden Dome ལབ་ཡ་དེ་ཚོ་ཡིན་ན་ཕ་ནང་ལ་བཙུགས་རྒྱུ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནི་ད་དེའི་ནང་ལོགས་མཉམ་ཞུགས་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ད་རུང་གླེང་རྒྱུ་མང་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ང་ཚོ་ག་རེ་ཤེས་ཐུབ་ཀྱི་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་ངོས་ནས་དེ་སྔོན་ཨ་ནི་ཅིག་སྡིགས་ར་ཞེ་པོ་ཅིག་བསྐུལ་རྒྱུ། ཨ་ནི་ཁོ་རང་ཚོ་གི་འདོད་པ་ནང་བཞིན་གི་མ་བྱུང་བ་ཡིན་ན་དེ་ནི་ཅིག་ལས་ཀ་གཞན་པ་རྩ་བ་ཉིད་ནས་མི་བྱེད་རྒྱུ་གི་ད་དེ་འདྲ་གི་སྐད་ཆ་མང་པོ་རོ་དང་རིམ་པ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནི། ཨ་ནི་ཌ་བོ་སི་ནང་ལོགས་ལ་ད་འཛམ་གླིང་གི་དཔལ་འབྱོར་གི་ཚོགས་ཆེན་དེ་ཚོགས་སྐབས་སུ་ལ་ཡིན་ན། ཨ་རི་དང་ཡུ་རོབ་བར་ལ་ཧ་ཅང་གི་ཟེར་རེས་ཆེན་པོ་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་པ་སྐབས་དེ་དུས་ད་ཡུ་རོབ་རྒྱལ་ཁབ་ཀྱི་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཅིག་སྒང་གླེང་ཆེན་པོ་སྤྲད་པ་མ་ཟད་པའི་ཁ་གཏད་ཆེན་པོ་བཅག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ལས་རེད། དེ་ཡིན་ཙང་པ་གལ་སྲིད་གྷི་རིན་ལན་དེ་ཨ་མི་རི་ཀ་གིས་དྲག་པོའི་གི་ཐོག་ནས་ལེན་པ་ཡིན་ན་དེ་ལ་ཨ་མི་རི་ཀ་ལ་ཉེན་ཁ་ཆེན་པོ་ཅིག་ཡོང་གི་ཡོད་པ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས། དེའི་གི་རྒྱུ་མཚན་གྱིས་ཅིག་ཆགས་པ། གལ་སྲིད་ཨ་མི་རི་ཀ་ཁོ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་དེ་སྔོན་གྷི་རིན་ལན་ནང་དམག་དཔུང་གཏོང་བ་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་སྒོ་ཁྲལ་རྒྱག་ག་བྱས་པ་ཡིན་ན། དེ་ལ་དཔག་པའི་གི་ཨ་མི་རི་ཀ་གི་ཐོག་ལ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་སྒོ་ཁྲལ་རྒྱག་རྒྱུ་གི་གྲ་སྒྲིག་ཡོད་པའི་གི་རོབ་དང་རིམ་པ་གི་གསལ་བསྒྲགས་གཏོང་ནས་ཉེན་བརྡ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་པ་གལ་སྲིད་ཨ་མི་རི་ཀ་གིས་དེ་འདྲ་སྒོ་ཁྲལ་རྒྱག་པའི་དབང་དུ་བཏང་བ་ཡིན་ན་ཨ་མི་རི་ཀ་གི་མགོ་ཐོག་ལ་ཚུར་ཁོ་རང་ཚོ་གི་སྒོ་ཁྲལ་རྒྱག་རྒྱུ་གི་དེ་འདྲའི་གི་གནད་དོན་གྱི་རང་བཞིན་ཆགས་ཡོང་དུས་དེའི་ཨ་མི་རི་ཀ་ལ་ཉེན་ཁ་རང་བཞིན་ཅིག་ཆགས་ལེ་རེད། དེ་ཙམ་མ་ཟད་པའི་གི་ཨ་མི་རི་ཀ་གི་གལ་སྲིད་བྱ་སྤྱོད་དེ་འདྲ་ཅིག་སྤེལ་བ་ཡིན་ན་ཨ་ནི་བྱང་ཆིངས་སྒྲིག་འཛུགས་ཁ་འཐོར་དགུ་འཐོར་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་མཐོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། གལ་སྲིད་ཨ་མི་རི་ཀ་གིས་རང་སྣང་གང་ཤར་གི་ཐོག་ནས་ད་དེ་འདྲ་བྱས་པ་ཡིན་ན་ཁོ་ཁྲིམས་དང་སྒྲིག་གཞི་གང་ཡང་མེད་པའི་གི་ཐོག་ནས་བྱ་སྤྱོད་མང་པོ་ཅིག་སྤེལ་ཡོང་བ་མ་ཟད་པའི་གི་ཁོ་ལ་རྒྱལ་སྤྱི་གི་ཁྲིམས་རྩ་བ་ཉིད་ནས་མི་དགོས་ཟེར་ནས་ཌོ་ནལ་ཊམ་ཕ་གིས་བཤད་མི་སོང་། དེ་ཡིན་ཙང་པ་ཨ་ནི་དེ་འདྲའི་གི་གནད་དོན་མང་པོ་ཅིག་རེད་འོང་དུས། ཨ་ནི་མཐའ་མ་དེ་ལ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ཅིག་ཅི་ཟེར་གི་རེད་ཅིག་ད་ད་ལྟ་དོགས་ལྡན་ཟེར་ན་མི་འདུག་གང་ལྟར་ཨ་ནི་ཅིག་ཕྱོགས་གཅིག་གི་ངོ་བོ་གི་ཐོག་ནས་གཅིག་སྒྲིལ་གི་ཐོག་ནས་ཁ་གཏད་ངན་པ་ཅིག་ཨ་མི་རི་ཀ་ལ་བཅག་འོང་དུས་དེ་ནི་ཨ་མི་རི་ཀ་དེ་ཕར་འཁུམ་འགྲོ་ཡ་འདྲ་ཅིག་ད་དེ་འདྲ་ཁ་ཤས་ཡོད་རེད་བ། འགྲོ་ས་རེད་བསམ་ན་དཔེ་མི་སྲིད་ཀྱི་སྡུག་ཅག་བྱས་ཨ་ནི་འགྲོ་ས་མ་རེད་བསམ་དུས་ཡར་ཕར་འཁུམ་འགྲོ་ཡ་གི་ད་དེའི་ནང་བཞིན་གི་ད་ལྟ་ཨ་མི་རི་ཀ་གི་ཌོ་ནལ་ཊམ་ཕ་གི་སྲིད་ཇུས་འདི་གི་འོག་ལ་ཡོད་བསྡད་འདྲ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་མི་འདུག་དེ་ཡིན་ཙང་པ་ད་མདོར་བསྡུས་པ་ཡིན་ན་ཨ་མི་རི་ཀ་གི་འཆར་གཞི་ཇི་བཟུང་། ལྷག་པར་དུ་ཨ་ནི་བཙན་དབང་གི་འོག་ནས་ཨ་ནི་ཅིག་གྷི་རིན་ལན་ལེན་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ལམ་ལྷོང་བྱུང་མེད་པ། ཨ་ནི་འདི་ཡིས་ཁོ་རང་ཚོ་གི་གནད་དོན་ལ་དཔག་པའི་གི་ཨ་ནི་ཅིག་སོ་སོ་གི་བསམ་པ་བཞིན་དུ་འགྲོ་མ་ཐུབ་པ་གཞན་དང་བསྟུན་དགོས་པའི་གི་རང་བཞིན་གྱི་ཆགས་པའི་ཐོག་ནས་ནི་ད་རེས་ཀྱི་གྷི་རིན་ལན་དང་འབྲེལ་བའི་ཐོག་ནས་ནི་ཅི་ཟེར་གི་རེད་ཅིག་ཕར་ཚུར་གྲོས་མོལ་བྱེད་རྒྱུ་གི་གནད་དོན་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་ཨ་ནི་དེའི་འདྲ་ཡིན་ན་ད་ཅི་ཟེར་གི་རེད་ཅིག་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་ཀ་ལ་ཤོར་བལྟ་བ་ཡིན་ན་ཨ་ནི་ཅིག་དགེ་མཚན་ཆེན་པོ་ཅིག་རེད་མ་གཏོགས་པའི་གི་བྱུང་མེད་བསྡད་པ། གལ་སྲིད་ཨ་མི་རི་ཀ་གིས་གྷི་རིན་ལན་དེ་ཨུ་ཚུགས་དང་ཨ་ནི་ཅིག་དྲག་པོ་གི་ཐོག་ནས་ཅིག་བྱས་པ་ཡིན་ན་ཕྱོགས་གཉིས་ཀ་ལ་ཨ་ནི་ཅིག་གྱོང་གུད་ཆེན་པོ་ཅིག་མ་གཏོགས་གཞན་པ་གང་ཡང་རག་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་ལས་ཀ་ངན་པ་ཅིག་བྱུང་འགྲོ་བྱས་དུས་ད་དེ་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་ཁ་ཤོང་འདྲ་ཅིག་ཡོད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཐག་ཡང་ལོག་ཤོག་ནས་ད་ནི་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།